ཁམས་སྡེ་དགེ་ཁུལ་ལ་ཡ་སྡེ་དགེ་གྲོང་ཚོ་གཉིས་དེ་འདྲ་ཞིག་བྱས་ཨ་ནི་འདོད་པ་མེད་བཞིན་དུ་ཨ་ནི་རྒྱ་ནག་གི་མནར་གཅོད་ཀྱི་འོག་ནས་ཨ་ནི་ཅིག་དེ་འདྲ་ཞིག་བྱས་ས་གནས་སྤོ་དགོས་ཡ་གི་དེ་འདྲ་གི་བཀའ་རྒྱ་ཞིག་འགྲོ་བསྡད་ཡོད་རེད། དེ་གིས་དེ་ཚོ་ཚང་མ་མྱུར་དུ་མཚམས་འཇོག་དགོས་ཡོད་ཞེས་བྱས་ང་རང་ཚོ་གི་དེ་རིང་གི་ལས་འགུལ་འདི་སྤེལ་གྱི་ཡོད། ད་ཨ་ཅེ་འུ་ཐུག་གི་པུས་མོ་ས་ལ་བཙུགས་བྱས་ནས་སྐུ་ཅིག་ཕྱག་འཚལ་ཐལ་མོ་ཡར་སློང་བྱས་ནས། འདི་ཁ་ས་མ་བྱེད་རོགས་གྱིས། མ་སྤོ་རོགས་གྱིས་ལབ་ནས་ཞུ་བ་འདི་འདྲའི་རྒྱབ་ཀྱི་ཡོད་རེད་དེ་ཉན་གྱི་ཡོད་མ་རེད་བ། ད་འདི་ཡིན་དུས་གང་ལ་ང་ཚོའི་གི་དེ་ལ་ཛ་དྲག་གི་གཞུང་ཁོངས་མ་ཡིན་པའི་ཚོགས་པ་གི་ལས་འགུལ་སྤེལ་དགོས་ཡས་འདི་ད་རྒྱལ་སྤྱི་གི་ད་ག་ལབ་དགོས་རེད། འཛམ་གླིང་གི་ད་མཉམ་འབྲེལ་རྒྱལ་ཚོགས་དང་ད་འགྲོ་བ་མིའི་ཐོབ་ཐང་དང་འདི་གས་དང་ཨ་ནི་ལས་ཀྱི་སྣེ་མོ་བ་ཆ་ཚང་ལ་ང་ཚོ་གི་འབོད་སྐུལ་ཞུས་བྱས་ནས་ཨ་ནི་རྣམ་པ་ཚོ་གི་ཐུགས་སྣང་གནང་རོགས་གྱིས། རྒྱ་ནག་ལ་གནོན་ཤུགས་བཏང་རོགས་གྱིས། སོ་སོ་འདྲ་བོ་ཡིན་ན་ཅིག་བོད་པ་བོད་མི་དམིགས་བསལ་གྱི་ང་རང་ཚོ་གི་ཅིག་གོང་དུ་བཀུར་འོས་པའི་གི་ཨ་ནི་ཅིག་སྐུ་ཞབས་དེ་ཚོ་ཡིན་པ་ཡིན་ན་ཅིག་རྒྱ་མི་གི་ཨ་ནི་ཅིག་ལས་བྱེད་དེ་ཚོ་མདུན་ལ་ཡ་མ་པུས་མོ་ས་ལ་བཙུགས་བྱས་རེ་འབོད་ཞུ་ཡ་ངུ་འབོད་ཞུ་ཡ་དེ་འདྲས་བྱེད་ཡོང་དུས་ཙམ་པ་དམིགས་བསལ་སེམས་ཚོར་ལུས་དགོས་འདུག་དེ་ལུས་དུས་ཙམ་པ་ང་ཚོའི་ངོས་ནས་བྱེད་དེ་ལ་བྱེད་ཐུབ་ཡ་ཡོད་རྒྱུ་དེ་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ཚོ་ཡིན་ན་རྒྱལ་སྤྱིའི་ཐོག་ལ་ཕར་དྲིལ་བསྒྲགས་བྱེད་ཡ་རེད། ཨ་ནི་ཁོང་ཚོ་གི་གནས་སྟངས་གསལ་ཡ་ལ་ཡ་དགྲ་བོ་རྒྱ་དམར་གཞུང་ལ་ཡ་དགོས་འདུན་བཏོན་བྱས་གང་ལྟར་ལས་འགུལ་སྤེལ་བྱས་ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་དེ་ཚོ་ཕར་དྲིལ་བསྒྲགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་བྱས་ང་ཚོ་དེ་ལ་ཡ་ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་དེ་རིང་ལས་འགུལ་དེ་སྤེལ་ཡོད་རེད། དེ་རིང་ལས་འགུལ་དེ་དེ་འདྲ་སྤེལ་ཡོད་རེད། བོད་ནང་གི་ཛ་དྲག་དེ་མུ་མཐུད་ནས་དེ་འདྲ་གནས་བཞིན་པ་ཅིག་དང་མུ་མཐུད་ནས་ཅིག་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་གནས་སྟངས་ཅིག་ཡིན་བསྡད་དུས་ང་ཚོའི་ངོས་ནས་མུ་མཐུད་ནས་དྲིལ་བསྒྲགས་ཀྱི་ལས་འགུལ་ཡིན་ན་རེད། བོད་མི་མི་རེ་ངོ་རེ་ནས་བོད་ནང་གི་གནས་སྟངས་ཤེས་པའི་ཐོག་ནས་ལས་འགུལ་སྤེལ་དགོས་ཡ་དེ་ངའི་ངོས་ནས་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ཡོང་རྒྱུ་དེ་དཔེ་གལ་ཅིག་དུས་ཚོད་ནང་ལོགས་ལ་ཅིག་ཚོགས་སྡེ་ཁག་ནས་ལས་འགུལ་སྤེལ་གི་རེད་བསམ་གི་འདུག་སྤེལ་བའི་སྐབས་སུ་བོད་མི་ཚང་མ་གི་མཉམ་ཞུགས་བྱེད་ཡ། མཉམ་ཞུགས་བྱེད་མ་ཐུབ་པ་ཡིན་ན་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཕར་བརྒྱུད་སྐུལ་བྱེད་ཡ། དྲིལ་བསྒྲགས་བྱེད་ཡ་དེ་བྱེད་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན་ལགས། Stop the torture! Stop the torture! China, China, China! China, China, China! རྒྱ་མི་གཞུང་གི་འོག་ལ་ད་བོད་མི་ལ་རང་དབང་མེད་པ་དང་ཨ་ནི་སོ་སོའི་མི་རིགས་ལ་དེ་འདྲས་ཀྱི་མཐོང་ཆུང་ཟེར་གྱི་རེད་པས། འདྲ་མཉམ་གྱི་ཐོབ་ཐང་ཅིག་མེད་པ་ད་འདི་ནས་གསལ་པོ་མཐོང་གི་འདུག་ར། ཨ་ནི་སོ་སོ་ལ་སེམས་ཤུགས་ཅིག་ད་སོ་སོའི་གི་ཅིག་སྐད་ཆ་བཤད་ན་རེད། མི་ལ་གོ་རྟོགས་སྤེལ་ན་རེད། དེ་འདྲས་ཅིག་མ་བྱས་ན་ད་དེ་གནས་སྟངས་དེ་སྡུག་འགྲོ་ན་མ་གཏོགས་ཡག་འགྲོ་ཡ་ད་མི་འདུག་བསམ་པའི་ཅིག་བསམ་བློ་འདྲ་བོ་ཅིག་འཁོར་གྱི་འདུག་ལན། ཕལ་ཆེར་ད་ཁོ་ཚོ་གནས་སྟངས་དེ་ཐབས་སྐྱོ་པོ་ཞེ་པོ་ཆགས་ཡོད་གསུངས་འདུག་གང་ཟེར་ན། ཁོང་རྒྱ་མི་གིས་ནི་མནར་གཅོད་བཏང་གཏོང་དང་གཏོང་མུས་རེད། ཨ་ནི་སྤྱི་བཏང་གི་ཨ་ནི་བོད་ནང་ལ་ཨ་ནི་མི་150་ང་གྲངས་ཅིག་ཨ་ནི་རང་ལུས་མེར་སྲེག་བཏང་ཚར་རེད། སྐུ་ལུས་མེ་མཆོད་ཕུལ་ཚར་རེད། འདི་སོང་ཙང་ད་དུང་ཡིན་ན་བོད་ནང་གི་བོད་མི་དེ་ཚོ་སེམས་ཤུགས་ཆག་ཡོད་མ་རེད། ཨ་ནི་གཙོ་བོ་དེ་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་བོད་མི་དེ་ཚོ་གཅིག་སྒྲིལ་གྱི་ནུས་པ་བཏོན་ཏེ་གལ་ཆེན་པོ་ཞེ་པོ་མཐོང་འདུག་ངས།